སྲོལ་རྒྱུན་གྱི་ཐོག་ནས་ག་རེ་ཟེར་ཟླ་བ་དེ་ས་ག་ཟླ་བ་ལ་ག་འདྲ་བྱས་ནས་རོལ་གི་ཡོད་མེད་དེའི་ཐོག་ནས་ཁྱེད་རྣམ་པ་ཡང་ངོ་སྤྲོད་གང་ཐུབ་ཐུབ་ཅིག་དེ་ཞུ་གི་ཡིན། དེ་ནས་དེའི་འོག་ཏུ་ཅིག་ད་རྒྱུན་དུ་དཀར་ཟས་མང་ཙམ་མཆོད་དགོས་པ་དང་དམར་ཟས་དང་དེ་གི་ཉུང་ཉུང་མཆོད་ན་ད་ཅིག་རང་གཞན་རང་དང་གཞན་ཐམས་ཅད་ལ་དང་དེ་གི་ཕན་པ་ཆེ་བ་འབོད་སྐུལ་ཅུང་ཟད་ཅིག་ཞུ་རྒྱུ་དེ་འདྲ་ཅིག་ཡིན། ཨོ་དེ་ནས་ད་སྲོལ་རྒྱུན་གྱི་དཀར་ཟས་ཟླ་བའམ་དེ་ནས་ད་ས་ག་ཟླ་བ། ད་ས་ག་ཟླ་བ་དེ་ལ་ང་ཚོ་བོད་མི་རིགས་ག་རེ་ཟེར་གི་རེད་ཟེར་ན། ད་དུས་ཆེན་གསུམ་འཛོམས། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་དུས་ཆེན། མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན། དེ་ནས་སྐུ་མྱ་ངན་ལས་འདས་པའི་དུས་ཆེན་དེ་དུས་ཆེན་གསུམ་འཛོམས་ཡིན་ཟེར་ནས་དེ་ཟེར་བ། ད་དེ་ཙམ་དུ་མ་ཟད། ད་དུས་ཆེན་དང་འདི་གི་བཞི་འཛོམས་ཡང་ཡིན་གི་ཡོད་པ་ལྟ་བུ། རབ་ཏུ་བྱུང་བའི་དུས་ཆེན་རེད་ཟེར་ཡག་གི་ད་དེ་འདྲའི་གི་བཤད་ཚུལ་ཡང་ཡོད་འདུག་པ། འོ་དེ་འདྲ་རེད། དེ་ཡིན་དུས་གི་ད་དེ་གི་དུས་ཆེན་དེ། དུས་ཆེན་གསུམ་འཛོམས་དང་དེ་ནས་འབུམ་འགྱུར་ཟླ་བ། ད་འབུམ་འགྱུར་ཟླ་བ་ཟེར་དུས་གི་ང་ཚོ་སྲོལ་རྒྱུན་གི་ཐོག་ནས་ཡང་ཧ་ཅང་གི་རྩ་ཆེན་པོ་དང་དེ་གལ་ཆེན་པོ། དེ་ལ་ཧ་ཅང་གི་ཅིག་རྒྱ་ཆེ་ཞིང་གཏིང་ཟབ་པའི་སྒོ་ནས་སྲུང་བརྩི་ཞུ་གི་ཡོད་པ་དེ་འདྲ་ཅིག་རེད། དེ་ནས་དེ་ད་ཅིག་ང་ཚོ་མདོ་དབུས་ད་ཨ་མདོ་དང་ཁམས་ཀྱི་ཕྱོགས་སུ་དེ་ཙམ་གྱི་སྲུང་བརྩི་ཞུ་ཡག་གི་དར་སྲོལ་ཆེན་པོ་ཡོད་དམ་མེད་དེ་གསལ་བོ་ད་མི་ཤེས། ད་དེ་ཚོ་དཀའ་ལས་ཁག་པོ་རེད། ད་དེ་ནས་ལྷ་ས་ད་ཅིག་དབུས་ཉི་མ་ལྷ་ས་ལྟ་བུ་འདྲ་མཚོན་ན། ད་ན་ནིང་ད་ལོ་ཙམ་མ་ཡིན་པར་སྔ་མ་གི་གནས་ནས་ས་ག་ཟླ་བ་ཟེར་ན་ཧ་ཅང་གི་དེ་ཡང་རྒྱ་ཆེ་ལ་གཏིང་ཟབ་པའི་སྒོ་ནས་སྲུང་བརྩི་ཞུ་གི་ཡོད་པ་འོ་དེ་འདྲ་ཅིག་རེད། དེ་ཡིན་ད་དེ་གི་ནང་ནས་གཙོ་བོ་ཟིག་གི་གྲུབ་ཆ་གཅིག་དེ་ག་རེ་རེད་ཟེར་ན། ད་ས་ག་ཟླ་བ་ནང་ནས་ཤ་མི་ཟ་རྒྱུ། ད་ས་ག་ཟླ་བ་ནང་ནས་ཤ་མི་ཟ་རྒྱུ་དབུས་གཙང་གི་ད་ཅིག་སེ་འབྲས་དགེ་གསུམ་དང་། དེ་ནས་ད་སེ་འབྲས་དགེ་གསུམ་གྱི་ཉེ་འཁོར་ན་ཡོད་པའི་དད་ལྡན་མང་ཚོགས་དེ་ཚོ། ད་མདོར་ན་ལྷ་ས་པ་དེ་ཡོངས་སུ་རྫོགས་པ་གི་སྤྱིར་བཏང་གི་ཆ་ནས་ཤ་ཟ་གི་མེད་པ་ལྟ་བུ་འདྲ་ཅིག་འོ་དེ་འདྲ་ཅིག་ཡིན་ཁྲིམས། སྔ་མ་ང་ད་80་90་མ་སོང་སོང་དེ་འདྲ་ཅིག་གི་འོ་ལྷ་ས་སོང་རེད། དེ་ནས་ལྷ་ས་སོང་དུས་གི་ལྷ་ས་གི་ས་ག་ཟླ་བ་ཡ་ཐུག་སོང་བ་ཡིན་ན། དེ་ནས་ད་ལྷ་ས་དེ་ཚོས་ད་གྲྭ་བ་ཡིན་ན་རེད། དེ་ནས་གཞན་མི་སྐྱ་ཡིན་ན་རེད། ཧ་ལམ་ཧ་ལམ་བརྒྱ་ཆ་གི་80་90་གི་ཤ་ཟ་གི་མེད་འདུག་པ། འོ་དེ་འདྲ་ཅིག་ད་འདི་དེ་རེད་འདུག་ད་དེ་འདྲ་ཅིག་གསལ་བོ་ཤེས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ས་ག་ཟླ་བ་དེ་གི་ནང་དུ་ད་ཁྱིམ་ཚང་ཆེན་པོ་དེ་ཚོ་བཀའ་འགྱུར་ཀློག་ཡ། དེ་ནས་ཁྱིམ་ཚང་འབྲིང་ཟིག་ཡིན་ན་འབུམ་ཀློག་ཡ། ད་ཁྱིམ་ཚང་ཆུང་ཆུང་ཅིག་ཡིན་ན་བརྒྱ་གཏོང་བ་དང་དེ་འདྲའི་དེ་ཚོ་ཚང་མ་གི་ཀློག་གི་འདུག་པ། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་པའི་གནས་སྐབས་སུ་གྲྭ་བ་ཧ་ཅང་གི་མང་པོ་ཅིག་ཁྱིམ་ཚང་དེ་འདྲའི་ཆེན་པོ་གི་ནང་མཉམ་པོ་སོང་ནས། ད་ཆོས་དེ་ཚོ་ཀློག་པའི་གནས་སྐབས་སུ་ད་ཅིག་སྐུ་ཞབས་ལ་ད་ལྟ་གསོལ་ཀྲུམ་མཆོད་གི་ཡོད་པས་ཟེར་ཡ་འདྲ་འདྲ། འོ་དེ་འདྲས་ཟེར་ནས་ད་གསོལ་ཀྲུམ་མཆོད་ཉིན་མཆོད་ཉིན་དེ་ཚོ་མི་མཆོད་ཉིན་མི་མཆོད་ཉིན་བྱས་ནས་དེ་འདྲས་བྱེད་འོང་དུས་ད་ཕལ་ཆེར་བརྒྱ་ཆ་གི་70་80། འོ་80་ཅིག་གི་ད་ཅིག་ཤ་གསོལ་གི་མེད་པ། འོ་དེ་འདྲས་ཅིག་ཡིན་དུས་ད་དེའི་གི་ནང་ནས་10་20་ཟེར་ན་ད་དེ་འདྲ་ཅིག་གི་ཤ་ཟ་གི་ཡོད་ན་ཕལ་ཆེར་ང་ཚོ་ཨ་མདོ་དང་ཁམས་ཀྱི་ཕྱོགས་ཀྱི་མི་དེ་འདྲས། དེའི་གི་ནང་ནས་ཡང་ཏོག་ཙམ་ཅིག་དབུས་གཙང་ཡར་གསར་དུ་སླེབས་སྡོད་པ་གི། འོ་དེ་འདྲས་གི། འོ་དེ་འདྲས་གི་རིགས་དེ་རེད་འདུག་དེ་གི་ཡང་ཏོག་ཙམ་ཅིག་ད་ཚང་མ་གི་ངོ་ནས་ཤ་འདྲ་ཟོས་གི་བསྡད་ན་ངོ་ཚ་བོ་ཏོག་ཙམ་ཡོད་འདུག་པ་དང་། འོ་དེ་འདྲ་ཅིག་ཧ་ཅང་གི་ཚོར་བ་ཤུགས་ཆེན་པོ་ཡོང་བསྡད་པ་དེ་འདྲ་ཅིག་ཡིན། དེ་ནས་ད་དེ་ཡང་ཅིག་མི་གི་བཤད་བཞག་རྒྱུ་དང་དེ་འདྲ་མ་ཡིན་པ། ང་རང་གི་དངོས་སུ་མིག་མཐོང་ལག་ཟིན། དངོས་སུ་རིག་སྡོད་པ་གི་དེ་འདྲའི་གི་ད་ལྟ་གི་གནས་ཚུལ་ཅིག་ཡིན། དེ་ནས་ད་ཧ་ཅང་གི་རྒྱ་ཆེ་ལ་ད་ཟབ་པ་གི་ད་ལྷ་ས་གི་ཅིག་དེ་གི་ས་ག་ཟླ་བ་སྲུང་བརྩི་ཞུ་སྟངས་ད་དེ་ཚོ་ཤེས་ཟེར་ན་ད་ཡང་ཁག་པོ་རེད། ད་ལྷ་ས་རང་གི་མི་ཅིག་མིན་ན་ཡང་ཁག་པོ་རེད། ད་གཙོ་བོ་གཙོ་བོ་འདྲ་ཟིག་ག་ང་རང་གི་ལྟར་སྣང་དང་མཐོང་སྣང་། ང་རང་གི་ད་ལྟ་གི་ཚོར་བ་གི་ནང་ཡང་ལྷ་ས་གི་ས་ག་ཟླ་བ་གི་བཞག་པའི་བག་ཆགས། འོ་དེ་འདྲ་ཅིག་ཡིན་དུས་གི་དེ་ཁྱེད་རྣམ་པ་ཡ་ཅིག་གང་ཐུབ་ཅི་ཐུབ་གི་ངོ་སྤྲོད་ཞུ་བསམ་པ་འདྲ་འདྲ། འོ་དེ་གི་ངོ་སྤྲོད་ཞུ་བའི་ཁྲོད་ནས་ད་ཡང་ཅིག་ས་ག་ཟླ་བ་ཡ་ཅིག་དཀར་ཟས་གི་སྒོ་ནས་སྲུང་བརྩི་ཞུ་ཡ་དེ། ཅིག་དེང་སང་གི་མི་ཁ་ཤས་ཅིག་གིས་དྲན་བཞག་པ་དང་དེ་ནས་ཡང་རྒྱབ་ལ་ཁ་ཤས་ཅིག་གིས་ཤུགས་རྐྱེན་ཐེབས་བཞག་པ་མ་ཡིན་པར། ང་ཚོ་ཅིག་བོད་ བོད་མི་རིགས་ཀྱི་སྲོལ་རྒྱུན་གྱི་མེས་པོ་གོང་མ་ནས་མར་རིམ་པས་བརྒྱུད་ཡོང་པ་གི་འོ་དེ་འདྲའི་གི་ཧ་ཅང་གི་དུས་ཆེན་གལ་ཆེན་པོ་ཅིག་ཡིན་པ་ངོ་སྤྲོད་ཞུ་འདོད། འོ་ད་དེ་འདྲ་ཅིག་ཡིན། དེ་ཡིན་དུས་གི་འོ་ད་ཕལ་ཆེར་བརྒྱ་ཆ་གི་80་90་གི་ཤ་ཟ་གི་དེ་མེད་པ། དེ་ནས་ཐ་ན་ཅིག་ལས་བྱེད་པ་དེ་ཚོ་ཐ་ན་ཉེན་རྟོག་པ་དེ་ཚོ་གི་ཡང་ཤ་ཟ་གི་མི་འདུག་ཟེར། ཧ་ཅང་གི་ཅིག་བཤད་ཚུལ་དང་དེ་འདྲའི་ང་ཚོ་གཞུག་གུ་རྒྱུས་ལོན་བྱེད་གི་བསྡད་དེ་གི་ཐ་ན་ཉེན་རྟོག་ལས་ཁུངས་དང་དེ་ཚོ་གི་ནང་ནས་ཤ་ཟ་གི་མི་འདུག་ཟེར་ཡ་འདྲ་འདྲ་དེ་འདྲའི་འོ་དེ་འདྲ་ཡིན་དེ་གི་ད་ད་ལྟ་གི་གནས་སྐབས་འདྲ་ཟིག་ཡིན་ན་ཡང་སྔར་རྒྱུན་ནང་བཞིན་གི་དེ་ཚོ་རྒྱུན་འཁྱོངས་དེ་ལས་ལྷག་པའི་སྒོ་ནས་རྒྱུན་འཁྱོངས་དེ་100%་བྱེད་གི་ཡོད་ཀྱི་རེད། དེ་འདྲ་བསམ་གི་འདུག་དེ་ནས་དེའི་མི་ཚད་གི་ད་ཅིག་ད་ལྟ་གོང་དུ་ཞུས་ཟིན་པ་ནང་བཞིན་གི་ས་ག་ཟླ་བ་གི་ནང་ན་ཧ་ཅང་གི་ཆོས་ཀློག་ཡ། ད་ཆོས་ཀློག་ཡ་དེ་ཤུགས་ཆེན་པོ་ཡོད་འདུག་པ་ཅིག་དེ་ནས་གཉིས་པ་དེ་ད་སྐོར་ར་འགྲོ་ཡ་གི་སྐོར་ར་འགྲོ་ཡ་གི་གོམས་གཤིས་དེ་ཧ་ལས་པ་གི་ས་ག་ཟླ་བ་གི་ནང་ན་ཤུགས་ཆེན་པོ་ཡོད་རེད། ད་འབྲས་སྤུངས་དགོན་པ་ལྟ་བུ་འདྲ་མཚོན་ན་ས་ག་ཟླ་བ་སླེབས་སོང་བ་ཡིན་ན་ས་ག་ཟླ་བ་གི་ད་ཉི་མ་15་དེ་ལ་ཉིན་གུང་གི་ཆོས་ར་ཡོད་པ་མ་གཏོགས་དགོང་མོ་ཆོས་ར་ཡོད་མ་རེད། དགོང་མོ་ཆོས་ར་མེད་དུས་གྲྭ་པ་ཡོངས་སུ་རྫོགས་པ་དེ་ད་སྐོར་ར་ཡ་སྐོར་ར་ཕེབས་ཀྱི་རེད། ད་སྐོར་ར་སོང་ནས་དེ་དུས་ཧ་ཅང་གི་སྐྱིད་པོ་དང་སྣང་བ་སྐྱིད་པོ་དེ་འདྲ་ཡོད་རེད། དེ་ཡི་དེ་གི་ཚང་མ་སྐོར་ར་སོང་ནས་དེ་འདྲ་བྱེད་གི། དེ་བཞིན་དུ་ལྷ་ས་དེ་གི་འབྲས་སྤུངས་དགོན་པ་གི་ཉེ་འཁོར་ན་ཡོད་ནས་གི་འདམ་བག་གྲོང་རྡལ་གི་གྲོང་མི་དེ་ཚོ་དང་ད་དེ་ཚོ་མང་ཆེ་བ་ཡར་འབྲས་སྤུངས་དགོན་པ་ཡ་སྐོར་ར་ཡོང་ནས་ཕྱི་དྲོ་ད་ཚོད་ཚོད་འདྲ་འདྲ་ཡིན་ན་འདི་གི་འོ་ཆུ་ཚོད་5་པ་གི་སྐོར་བཞིན་འདྲ་འདྲ་འོ་དེ་འདྲ་ཅིག་ག་དེ་ནས་ཡར་འབྲས་སྤུངས་དགོན་པ་སྐོར་ར་རྒྱག་ས་དེ་འདྲ་ཡོང་གི་རེད། དེ་ཡིན་དུས་སྐོར་ར་རྒྱག་མཁན་ཧ་ཅང་གི་མང་པོ་ཡོད་རེད། དེ་ནས་གནམ་གཤིས་ལ་དེ་ཚོ་ཡང་ཧ་ལས་པའི་སྐྱིད་པོ་ཡོད་རེད། འོ་དེ་འདྲ་ཡིན་དུས་གི་སྐོར་ར་དང་དེ་རེད་དེ་རྒྱག་གི་རེད། དེ་ནས་གཞན་པ་གཅིག་གི་ག་རེ་ཡོད་ཟེར་ན་ད་ཕྱག་འཚལ་མཁན་ཧ་ཅང་གི་མང་པོ་ཡོད་རེད། ཕྱག་འཚལ་ཡས་འབྲས་སྤུངས་དགོན་པ་ཡ་སྐོར་ར་གཅིག་རྒྱག་ནས་ཕྱག་འཚལ་ཡས་ལྷ་ས་བར་སྐོར་ར་སྐོར་ར་གཅིག་རྒྱག་ནས་ཕྱག་འཚལ་ཡས་ལྷ་ས་གི་གླིང་སྐོར་ར་སྐོར་ར་གཅིག་རྒྱག་ནས་འོ་ད་དེ་ཚོ་དེ་འདྲའི་གི་ཕྱག་ཆེན་གི་ཐོག་ནས་བྱེད་གི་བསྡད་མཁན་གི་ཧ་ཅང་གི་མི་མང་པོ་རེད། འོ་དེ་རུ་ཡི་དེ་གི་དེ་ནས་གླིང་སྐོར་དང་དེ་ཚོ་ལ་ཕྱག་འཚལ་ཡས་དེ་ནས་སྐྱབས་ཕྱག་འཚལ་ཡས་སྐོར་ར་རྒྱག་མཁན་དེ་ཧ་ཅང་གི་མང་པོ་རེད། དེ་ནས་ད་དེ་ནས་དམིགས་ཀྱིས་བསལ་བ་འདྲ། དམིགས་བསལ་བ་ཟེར་ག་རེ་རེད་ཟེར་ན་ད་ས་ག་ཟླ་བ་ཚེས་པ་15་གི་ཉིན་ཀ་ས་ག་ཟླ་བ་ཚེས་པ་15་ཉིན་ཀ་དེ་ཚང་མ་ག་བ་འགྲོ་གི་རེད་ཟེར་ན་ད་ལྷ་ས་གི་མཐའ་སྐོར་གླིང་སྐོར་འགྲོ་གི་རེད། དེ་གླིང་སྐོར་རྒྱ་ཆེན་པོ་དེ་འགྲོ་གི་རེད། ད་ཕལ་ཆེར་ལྷ་ས་གི་ཅིག་ཕྱོགས་བཞི་མཚམས་བརྒྱད་ཀྱི་མི་ཡོངས་སུ་རྫོགས་པ་དེ་ད་གླིང་སྐོར་ལྷ་ས་གི་དེ་གི་མཐའ་སྐོར་ཐོན་འདུག་ནི་གི་འོ་དེ་འདྲའི་གི་ད་འདི་གི་བཟོ་འདྲ་ཅིག་རེད། ད་དེ་གི་གནས་སྐབས་སུ་དེ་ཅིག་གི་རེད། ད་དཀྱུས་མ་དེ་ཚོ་ཧ་ཅང་གི་སྤང་རྒྱུ་ཤུགས་ཆེན་པོ་རྒྱག་གི་རེད། ད་ཁྱིམ་ཚང་ཆེན་པོ་དང་དེ་འདྲ་ཡིན་ན་ཅིག་སྒོར་མོ་རེ་རེ་དང་དེ་ནས་འདྲ་འདྲ་འདྲ་ཡིན་ན་ཟུར་ལྔ་རེ་དང་ད་ཆུང་ཆུང་ཡིན་ན་ཅིག་ཟུར་རེ་རེ་འདྲ་འདྲ་དེ་འདྲ་འགྱེད་ནི་དེ་ཅིག་ད་དེ་དུས་གི་ཧ་ཅང་དེང་སང་དེ་འདྲ་ཡིན་གྱི་མ་རེད་མ་གཏོགས་ཧ་ཅང་གི་ད་ལྟ་གི་དེ་འདྲ་གི་སློང་མོ་བ་དེ་འདྲ་མང་པོ་ཡོད་རེད། ཟུར་རེ་རེ་འགྱེད་དེ་གི་སྒོར་མོ་1000་རེ་རེ་བུད་སོང་ཟེར་ཡ་འདྲ་འདྲ། འོ་དེ་འདྲ་ཡིན་དེ་གི་ད་ལྷ་ས་གི་གླིང་སྐོར་དུ་ཡོངས་སུ་རྫོགས་པ་ཕལ་ཆེར་སློང་མོ་བ་གི་དེ་འདྲ་གི་ཁེངས་འདུག་པ། དེ་ཡིན་དེ་གི་ད་མི་ད་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་སྐོར་ར་བརྒྱབ་ནས་དུ་རུ་འགྲོ་གི་དེ་ད་དེ་ནས་སྐོར་ར་རྒྱག་ག་དང་ཆབས་ཅིག་ཏུ་སློང་མོ་བ་དེ་ཚོ་ཡ་ཅིག་ཟ་མ་ཡིན་ན་རེད། ད་ཅིག་སྒོར་ཟུར་ཁ་ཤས་ཡིན་ན་རེད། འོ་དུ་རུ་བྱས་ནས་དེ་བྱས་ནས་འགྲོ་གི་རེད། དེ་དང་ཆབས་ཅིག་ཏུ་དེའི་གི་མཐའ་སྐོར་དུ་བ་ན་ཚེ་ཐར་བཏང་ཡ། ཚེ་ཐར་བཏང་ཡ་དེ་འདྲ་ཧ་ཅང་གི་མང་པོ་ཡོད་རེད། དེ་ཡི་དེ་གི་ད་ས་ག་ཟླ་བ་ཚེས་པ་15་གི་ཉིན་ཀ་ཡ་ཕལ་ཆེར་ཚེ་ཐར་བཏང་ཡ་མི་རག་པའི་བཟོ་འདྲ་ཞིག་རེད། དེ་འདྲ་ཡི་དེ་གི་ད་དེ་གི་གཙང་པོ་གི་ཁ་ད་དེ་ཚོ་ན་ཧ་ཅང་གི་ཚེ་ཐར་ཤུགས་ཆེན་པོ། འོ་ཚེ་ཐར་རྒྱ་ཆེན་པོ་དེ་འདྲ་བཏང་ནས་དེ་འདྲ་རེད། དེ་དང་ཆབས་ཅིག་ཏུ་ཅིག་ཟ་མ་བཙོང་མཁན་གོན་པ་བཙོང་མཁན་ད་བོད་མི་རིགས་ཀྱི་ཅ་ལག་རྣམ་པ་སྣ་ཚོགས་པ་དེ་བཙོང་མཁན་དེ་ཧ་ཅང་གི་ད་ལྟ་རྒྱ་ཆེན་པོ། འོ་དེ་འདྲ་རེད། དེ་ཡི་དེ་གི་ད་དགེ་སྒྲུབ་དེ་ཚོ་དང་མཉམ་དུ་དེ་འདྲ་སོང་པ་ཡིན་ན་དེ་ནི་ཧ་ཅང་གི་སྐྱིད་པོ་དང་སྣང་བ་སྐྱིད་པོ་དེ་འདྲ་ཡོད་རེད། དེ་ནས་ད་མི་མང་ཆེ་བ་ཕལ་ཆེར་ད་དེ་སླེབས་དོན་ཧ་ཅང་གི་མི་མང་པོ་རེད། འོ་དེ་འདྲ་ཡི་དེ་གི་འོ་དུ་རུ་བྱས་ནས་ས་ག་ཟླ་བ་གི་ཚེས་པ་15་དེ་དེ་བྱེད་གི་རེད། དེ་ནས་ང་ཚོ་བོད་མི་རིགས་ཙམ་མ་ཡིན་པར་ཕྱི་རྒྱལ། དེ་ནས་རྒྱ་ནག་འོ་དེ་འདྲའི་ད་ཅིག་ཉི་ཧོང་གི་མི་འདྲ་འདྲ་ད་དེ་འདྲའི་ཧ་ཅང་གི་མང་པོ་ཡོད། ཉི་མ་གཅིག་ག་ང་དེ་སོང་དེ་གི་ང་དང་ངའི་ཆོས་གྲོགས་ཟེར་གཉིས་ཀ་ཉི་ཧོང་གི་མི་གཅིག་ག་ཐུག་སོང་། དེ་འདྲ་ཡིན་ད་ཉི་ཧོང་གི་མི་དེ་ང་ཚོ་ཐུག་སྐད་ཆ་ཁོས་རྒྱ་སྐད་བཤད་གི་འདུག་ང་ཚོ་ཕར་ཚུར་སྐད་ཆ་འདྲ་བཤད་དེ་གི་ཁོ་ཧང་དངོས་གནས་ཧང་སངས་འདུག་ད་བོད་གི་ཆོས་བྱེད་ཡ་དེ་ད་དངོས་གནས་ཧ་ལས་པ་རེད་ཟེར་དེ་འདྲ་ཟེར་གི་འདུག་དེ་ནས་ང་གཉིས་ཀ་ཕར་ཁོ་དེ་བཙལ་ནས། ད་ཉི་ཧོང་འདྲ་མཚོན་ན་བརྒྱ་ཆ་གི་80་ཆོས་པ་རེད་ཟེར་གི་འདུག་ད་ང་ཚོ་ཧ་ལམ་ཧ་ལམ་གཅིག་པ་འདྲ་ཡིན་གྱི་རེད་ཟེར་ནས་དེ་འདྲ་བརྩིས་ཡིན་ད། འོ་ད་ཁོས་ཟེར་ན། ད་སྤྱིར་བཏང་གི་ཆོས་བྱེད་མཁན་དེ་འདྲ་མང་པོ་ཡོད་རེད་ད། སེམས་གཏིང་ནས་འདི་འདྲའི་ཆོས་བྱེད་ནས། ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས། ད་ཡིད་གཉིས་ཐེ་ཚོམ་ཙམ་ཡང་མེད་པའི་སྒོ་ནས་ཆོས་འདི་འདྲའི་བྱེད་ཡ་དེ་ང་ཚོ་ཉི་ཧོང་བ་ག་བ་ག་བ་དང་འཛམ་བུ་གླིང་གི་ས་ཆ་གང་ན་ཡིན་ན་ཡོད་མ་རེད། ད་འདི་ཅིག་བོད་མི་རིགས་ཀྱི་དངོས་གནས་ཐུན་མོང་མ་ཡིན་པ་དང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པ་དད་པ་གི་སྟོབས་ཤུགས་ཅིག་རེད་ཟེར་དེ་འདྲ་ཟེར་གི་འདུག་ད་ཁོ་དངོས་གནས་དྲང་གནས་ཧང་སངས་འདུག་ད་ང་ཚོ་བོད་ཀྱི་ཅིག་ཆོས། འོ་དེ་གི་ས་ག་ཟླ་བ་ཡ་སྲུང་བརྩི་ཞུ་སྟངས་དེ་ལ་ཁྱོན་ནས་དངོས་གནས་དྲང་གནས་གི་ད་དེ་ད་རྒྱ་སྐད་གི་ན་རི་པིན་འདྲ་རི་པིན་གི་མི་དེ་ཅིག་ཧ་འདྲ་ཟེར་ལས་ནས་ད་འདི་འདྲ་ཅིག་ཕལ་ཆེར་ས་འཛམ་གླིང་གི་ས་ཆ་གང་སོང་ན་ཅིག་ཡོངས་སུ་རྫོགས་པ་མི་རིགས་དེ་ཡོངས་སུ་རྫོགས་པ་གི་དེ་དེ་ནས་ཁ་ཞེ་གཉིས་སུ་མེད་པ་གི་ཐོག་ནས་འོ་དེ་འདྲའི་གི་ད་ས་ག་ཟླ་བ་ཡ་སྲུང་བརྩི་ཞུ་ནི་འོ་དེ་འདྲའི་ཅིག་ད་འཛམ་གླིང་གི་གང་ཡིན་ན་ཡོད་མ་རེད་ཟེར་ནས་ཁོ་རང་གི་འགྲེལ་བཤད་དེ་འདྲའི་རྒྱག་གི་འདུག་འོ་ད་དེ་འདྲ་ཡིན་དེ་གི་ད་མདོར་ན་ང་ཚོ་བོད་ཀྱི་སྲོལ་རྒྱུན་དེ་ཡང་ད་ངས་ད་ལྟ་ཞུ་གི་འདུག་80 གྱ་གྲངས་དང་90 གྱ་གྲངས་སྔ་མ་སྔ་མ་གི་འོ་དེ་འདྲའི་གི་གནས་སྐབས་རེད་མ་གཏོགས། ད་ཅིག་རྒྱ་ནག་དང་རྒྱ་བླ་མང་པོ་ཕེབས་དེ་ནས་ཡར་ཡོང་དེ་གི་དེ་ཚོ་གི་ཤུགས་རྐྱེན་ཐེབས་བཞག་པ་དེ་རྩ་བ་ཉིད་ནས་མ་རེད། ད་ང་ཚོ་སྤྱི་ཚོགས་རྙིང་བ་ནས་ནི་དེ་ཚོ་ཡོད་འདོད་པ་དེ་ཚོ་གི་རིག་གནས་དེ་ད་ལྷ་ས་དང་དེ་ཚོ་གི་སིམ་འདོད་དེ་གི་དེ་ནས་ལྷ་ས་དང་དེ་ཚོ་ལ་ཧ་ཅང་གི་ཤུགས་རྐྱེན། འོ་དེ་འདྲ་ཅིག་ད་ལྟ་གི་དེ་རེད། དེ་ནས་དེ་ཡིན་དེ་ད་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། ད་སེ་འབྲས་དགེ་གསུམ་གི་གྲྭ་བ་དང་ནི་དགེ་འདུན་པ་བཙུན་མ་དེ་ཚོ་གཙོས་པའི་ད་མི་གི་བརྒྱ་ཆ་གི་70 80 གི་རྩ་བ་ཉིད་ནས་སྐབས་དེ་དུས་ནས་བཟུང་སྟེ། ད་ས་ག་ཟླ་བ་གི་རང་དེ་ལ་དཀར་ཟས་མ་གཏོགས་དམར་ཟས་མཆོད་གི་མེད་ནི་གི་དེ་འདྲ་ཅིག་ད་ལྷ་ས་པ་དེ་ཡོངས་སུ་རྫོགས་པ་གི་གཙོ་བོ་ཅིག་དེ་འདྲ་རེད་འདུག་དེ་ནས་ཆོས་དེ་ཧ་ཅང་གི་ཤུགས་ཆེན་པོ་ཀློག་ཡ། དེ་ནས་སྤང་མགོ་ལ་ད་ལྟ་གི་འགྱེད་རྒྱག་རྒྱུ་དེ་སློང་མོ་བ་དེ་ཚོ་ཡ་འགྱེད་ཧ་ཅང་གི་ཤུགས་ཆེན་པོ་རྒྱག་ཡ། དེ་ནས་སྐོར་ར་འགྲོ་ཡ། ཕྱག་འཚལ་ཡི་སྐོར་ར་འགྲོ་ཡ། འོ་ད་དེ་ཚོ་གི་སྒོ་ནས་ད་སྟོན་པ་ཐུགས་རྗེ་ཅན་གི་འཁྲུངས་སྐར་གི་དུས་ཆེན་དང་ད་མངོན་པར་རྫོགས་པ་སངས་རྒྱས་པའི་དུས་ཆེན། དེ་ནས་མྱ་ངན་ལས་འདས་པའི་དུས་ཆེན་དེ་ཚོ་ཡ་འོ་སྲུང་བརྩི་ཞུ་གི་ཡོད་ནི། ང་ཚོ་བོད་མི་རིགས་རང་གི་སྲོལ་རྒྱུན་གི་རིག་གནས་གི་ནང་ན་དེ་འདྲ་འདུག་དབུས་གཙང་ཆོས་ཀྱི་ཆོལ་ཁ་ད་ཅིག་ལྷ་ས་དག་པའི་ཞིང་ཁམས་འོ་སྲུང་བརྩི་ཞུ་སྟངས་དེ་འདྲ་འདུག་ཟེར་ཞུ་ཡ་དང་ད་གི་དེ་འདྲ་ཅིག་ཡིན། ད་ང་ཚོ་སྲོལ་རྒྱུན་གི་ནང་གི་དེ་ལ་ངོ་སྤྲོད་ཧ་ར་ཞུ་སྟངས་དེ་དེ་འདྲ་ཅིག་གི་ད་ད་གི་ཆོག་རྒྱུ་ཆེ། འོ་དེ་ནས་ད། དེའི་ད་ལྟ་གི་རྗེས་སུ་ད་ལྟ་གི་ད་ག་རེ་བྱེད་གི་ཡིན་ཟེར་ན། དེ་ནས་ད་ས་ག་ཟླ་བ་གི་གཙོ་བོར་གྱུར་པའི་རྒྱུན་དུ་ཅིག་དམར་ཟས་ད་ལྟ་གི་ཉུང་ཙམ་མཆོད་རྒྱུ་དང་དཀར་ཟས་ཤུགས་ཆེན་པོ་ད་ལྟ་གི་བཞེས་ཡ་ཡ་འབོད་སྐུལ་ཞུ་ཡ་དེ་འདྲ་ཡིན། ད་དེ་དེ་འདྲ་བྱེད་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་ན། ད་གཞན་ལ་ལྟོས་ན་གཞན་སེམས་ཅན། དེ་ནས་དུད་འགྲོ། དུད་འགྲོ་དེ་ཚོ་ད་དེང་སང་ད་བྱེ་བྲག་རེ་རེ་ཡིན་ན་རེད། འཛམ་གླིང་གི་ས་གནས་གང་དང་གང་ཡིན་ན་རེད། སེམས་ཅན་གྲངས་ལས་འདས་པ་ཅིག་གི་ཚེ་སྲོག་ཤོར་བ་དེ་ག་རེ་ཤོར་གི་ཡོད་རེད་ཟེར་ན། ད་དམར་ཟས་ཟོས། དམར་ཟས་ཟོས་པའི་རྐྱེན་གྱིས་ཁ་ཟས་ཀྱི་ཆེད་དུ་ཚེ་སྲོག་ཤོར་གི་ཡོད་པ་ད་ཕལ་ཆེར་བརྒྱ་ཆ་གི་80 དང་90 དེ་འདྲ་སླེབས་གི་འདྲ་བསམ་གི་འདུག་གཞན་པགས་རིགས་དང་ནི་དེ་འདྲའི་གི་ཐོག་ནས་ཚེ་སྲོག་ཤོར་གི་ཡོད་པ་དང་རུས་པ་དང་དེ་ཚོ་གི་ཚེ་སྲོག་ཤོར་གི་ཡོད་པ་ཏོག་ཙམ་ཏོག་ཙམ་ཡོད་རེད། ད་ནི་དེ་ནི་འོ་བརྒྱ་ཆ་གི་70 80 དེ་ད་ཁ་ཟས་ཀྱི་ཆེད་དུ་ཚེ་སྲོག་ཤོར་གི་ཡོད་རེད་བསམ་གི་འདུག་དེ་ནས་ད་ཁ་ཟས་ཀྱི་ཆེད་དུ་ང་ཚོས་དམར་ཟས་འདི་སྤང་མ་ཐུབ་དུས། དེ་ནས་ང་ཚོས་ཚེ་ཐར་གཏན་འཁེལ་བྱས་པ་ཡིན་ན་རེད། དེ་ནས་ཚེ་ཐར་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་བྱས། དེ་ནས་ད་ང་ཚོའི་རྫོང་དེ་ཚོ་ཡིན་ན་རེད། ཁུལ་དེ་ཚོ་གི་ཐོག་ནས་ཡིན་ན་རེད། འོ་དེ་འདྲའི་གི་ད་ཉི་མ་དེ་གི་བྱེ་བྲག་དེ་ཕལ་ཆེར་སྟོང་བ་ཧུ་ཅག་ནས་ཡིན་ན། ད་ཁོ་ཚོས་ཐབས་ཤེས་བཏང་ནས་དེའི་ཉིན་ཀ་གི་ཅིག་ཟ་མ་ཟ་མཁན་གི་ཤ་ཟ་མཁན་གི་ག་ཚོད་ཅིག་ཡོད་ན་དེ་གི་ཆེད་དུ་ཐབས་ཤེས་བཏང་ཡས་ཁྱེར་འོང་དེ་ཉིན་པར་ཕལ་ཆེར་བརྒྱ་ཆ་100 ཐམ་པ་དེ་འདྲ་ཅིག་བཤའ་ཐུབ་ལྟ་རྒྱུ་དེ། ད་དེང་སང་གི་རྫོང་དང་ནི་ཁུལ་ང་ཚོ་ག་བལྟས་ན་ཕལ་ཆེར་སྤྱིར་བཏང་གི་འགྲོ་ལུགས་འདྲ་རེད་འདུག་འོ་དེ་ཡི་དེ་གི་ང་ཚོས་དམར་ཟས་དེ་སྤང་མ་ཐུབ་པའི་གཞུག་གུ་ལ་སེམས་ཅན་གཞན་པ་གི་སྲོག་འཕྲོག་ཡ་དེ། སྲོག་ག་དང་འདི་གི་གནོད་པ་དེ་ཕལ་ཆེར་ཟློག་ཐུབ་གི་མེད་ནི་འདྲ་འདྲ། གཅིག་གི་སྲོག་ག་གནོད་པ་ཟློག་ཐུབ་ན་གཞན་པ་གི་གནོད་པ་གཅིག་ཟློག་མ་ཐུབ་ནི། འོ་དེ་འདྲ་ཅིག་རེད། དེ་ཡི་དེ་གི་ད་ཅིག་སེམས་ཅན་དུད་འགྲོ་ཡིན་ན་རེད། སུ་དང་སུ་ཡིན་ན་ད་རང་རང་གི་ཅིག་ཚེ་སྲོག་ཟེར་ཡ་དང་། རང་རང་གི་སྲོག་ཟེར་ཡ་དེ་ཧ་ཅང་གི་རྩ་ཆེན་པོ་ཡོད་འདོད་པ་ནི། ད་དངོས་གནས་དྲང་གནས་གི་ང་ཚོ་ཅིག་མིག་མཐོང་ལག་ཟིན་དང་ལྟ་བ་མཐའ་ཤར་སུ་དང་སུ་ཡིན་ན་ད་རང་རང་ལྟ་བུ་འདྲ་མཚོན་ན་ཁབ་ཟིག་བཙུགས་པ་ཙམ་གི་ཡང་བཟོད་གི་མེད་སོང་ཡང་སེམས་ཅན་གཞན་པ་གི་ཡང་ཚེ་སྲོག་དེ་དེ་ལ་གཅིག་མཚུངས་གི་ཁོ་རང་གི་རྩ་ཆེན་པོ་དང་ནི། འོ་དེ་འདྲ་ཡིན་འདོད་དེ་གི། དེ་ནས་ད་ཅིག་སྟོན་པ་ཐུགས་རྗེ་ཅན་གྱིས་ཡང་སྲོག་གཅོད་གང་ལ་སྡིག་གཞན་མེད་ཟེར་གྱི་འདྲ་འདྲ། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར། འོ་དེ་འདྲ་ཡིན་དེ་གི་ད་ང་ཚོ་ནང་པ་སངས་རྒྱས་པ་དེ་ཡོངས་སུ་རྫོགས་པ་གཞན་ལ་འཚེ་བ་མི་བྱེད་པ། གཞན་ལ་འཚེ་བ་མི་བྱེད་པ་དེ་ང་ཚོ་གི་ཅིག་ཆོས་ཀྱི་གཉེན་པོ་རྡོག་རྡོག་འདྲ་ཟེར་བསྡུས་བཞག་ན་མདོར་ན་ཆོས་ནི་མི་འཚེ་བ་ཟེར་ཏེ་འཚེ་བ་མེད་པ་དེ་གཉེན་པོ་བྱེད་པ་དེ་ཡིན་དེ་གི་ད་དམར་ཟས་དེ་སོགས་སྤང་ཐུབ་དེ་ན་གཞན་ལ་འཚེ་བ་མེད་པ་ཧ་ཅང་གི་ཤུགས་ཆེན་པོ་འགྲོ་གི་ཡོད་པ། དམར་ཟས་དེ་ཤུགས་ཆེན་པོ་འགྲོ་ན་ཤུགས་ཆེན་པོ་དང་དེ་གི་མཆོད་པ་ཡིན་ན་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་གཞན་ལ་དང་དེ་གི་གནོད་པ་ཤུགས་ཆེན་པོ་འགྲོ་གི་འདུག་པ། དེ་འདྲ་ཅིག་ཡིན་དུས་གི། འོ་དེ་ནས་གཞན་ལ་ལྟོས་ཏེ་གང་ཐུབ་ཅི་ཐུབ་དམར་ཟས་སྤངས་ནས་དཀར་ཟས་མཆོད་ཐུབ་ད་རོགས་ཟེར་འབོད་སྐུལ་ཞུ་རྒྱུ་གཅིག་དང་། དེ་ནས་རང་ཉིད་ལ་ལྟོས་ཏེ། དེ་ནས་དམར་ཟས་སྤངས་ནས་དཀར་ཟས་མང་ཙམ་མཆོད་རོགས་ཟེར་འབོད་སྐུལ་ཞུ་ཡ་དེ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སྔ་མ་ཅིག་རིག་གནས་གསར་བརྗེ་ཆེན་པོ་ཁ་ཐུག་དང་དེ་འདྲའི་གི་གནས་སྐབས་ཡིན་ན་མི་དེ་ཚོ་གང་ག་ཡ་དཀའ་ངལ་དང་ན་ཚ་ག་རེ་ཡོང་གི་འདུག་ཟེར་ན་འཚོ་བཅུད་ཀྱི་མ་འདང་། ཟ་མ་གི་མ་འདང་བའི་ན་ཚ་དེ་ཧ་ཅང་གི་ཤུགས་ཆེན་པོ་ཡོང་གི་འདུག་པ། དེ་འདྲ་ཅིག་རེད། དེ་ནས་ད་ད་ལྟ་དུས་རབས་21པ། དེ་ནས་ད་ལྟ་གི་གནས་སྐབས་འདི་འདྲ་ཅིག་ག་སླེབས་འོང་དུས་གི་ད་མི་སུ་ཡིན་ན་ཟ་རྒྱུ་དང་འཐུང་རྒྱུ་དེ་ཚོ་གི་ཐོག་ག་དཀའ་ངལ་མེད་པའི་གནས་སྐབས་སུ་ན་ཚ་དེ་ག་རེ་ཕོག་པ་རེད་ཟེར་ན་ཁྲག་ཤེད་མཐོ་སོང་བ། ཁྲག་དང་ད་གི་ནོར་སོང་ཡ། དེ་ནས་ཤ་ཧ་ཅང་གི་ཚོ་ནས་ད་མཆིན་པ་དང་ནི་དེ་ཚོ་ཚིལ་གི་བཏུམ་འགྲོ་གི་ཡོད་པས་ད་ན་ཚ། འོ་ཤུགས་ཆེ་ཤོས་ད་ལྟ་ང་ཚོ་བོད་ཡུལ་ར་འབྱུང་གི་འདུག་པ་དེ་འདྲ་རེད། དེ་ནས་ལྷག་པར་དུ་མདོ་སྟོད་སྨད་ད་ཨ་མདོ་དང་ཁམས་པ་གི་རེད། ད་ལྷ་ས་གི་མི་དེ་འདྲ་དཔེར་ན་མཚོན་ན་ཤ་ཟོས་པ་ཡིན་ན་ཤ་ཅིག་ཚིལ་ཡོད་པ་དང་ཤ་དེ་ཞག་རྩི་ཡོད་པ་ད་དེ་ཚོ་ཞེ་དྲག་ཞེ་དྲག་ད་ཕལ་ཆེར་ཟ་གི་མ་རེད། བརྒྱ་ཆ་100་ད་ཚིལ་ཞེ་པོ་ཅིག་ཞག་རྩི་ཞེ་པོ་ཅིག་འདུག་ཟེར་ན་ཕལ་ཆེར་ཟ་གི་མ་རེད། དེ་ནས་ང་ཚོ་ཨ་མདོ་ཁམས་པ་དེ་གི་གོམས་གཤིས་དེ་འདྲ་ཆགས་འདུག་དེ་གི་ཁྲག་ཧ་ཅང་གི་མཐོ་བ། དེ་ནས་ཁྲག་མཐོ་བ་ཙམ་དུ་མ་ཟད་འགའ་ཞིག་གི་དངོས་གནས་ད་ལྟ་གི་འཆི་བའི་གནས་སྐབས་སུ་རྩ་གད་ནས་པགས་པ་གི་ཐོག་ནས་མར་ཁྲག་རྒྱུག་ཡོང་ཡ། དེ་འདྲའི་གི་མིག་མཐོང་ལག་ཟིན་གི་སྒོ་ནས་མཐོང་ཡ་འདུག་དེ་ཡི་དེ་གི་ད་དེ་ག་རེ་གི་རྟགས་རེད་ཟེར་ན་ང་ཚོའི་ཁ་ནང་གི་མ་ར་ཟ་རྒྱུ་མ་སོང་། ང་ཚོའི་རྩ་དང་རྒྱུ་མ་འོ་དེ་ཚོ་གི་ན་དེ་འདྲའི་མང་པོ་ཅིག་འགྲོ་ས་མེད་པ་གི། ད་ཅིག་རྟགས་དེ་འདྲའི་སྟོན་ཡོང་གི་ཡོད་པ། འོ་དེ་འདྲ་རེད། དེ་ཡི་དེ་གི་ད་མདོར་ན་དེང་སང་གི་གནས་སྐབས་སུ་ང་ཚོ་ཆེས་ད་ལྟ་གི་འཆི་བའི་ནད་རིགས་དེ་ག་རེ་རེད་ཟེར་ན་ཁྲག་ཤེད་མཐོ་བ་དང་ཚོ་སོང་བ་དང་འོ་ད་དེ་འདྲ་འོ་དེ་འདྲ་གི་ན་ཚ་དེ་རེད། དེ་འདྲ་གི་ན་ཚ་དེ་གི་ཡོང་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་ན་ད་ཟས་ཀྱི་ཚོད་མ་རིག་པ། ཟས་ཀྱི་ཚོད་མ་ཟིན་པ་ཟ་རྒྱུ་མང་སོང་ནས་གི། དེ་འདྲའི་གི་དཀའ་ངལ་གི་ཐོག་ནས་ཟ་རྒྱུ་མང་བོ་དེ་ཡང་གང་གི་ཡོང་གོ་གོ་ཟེར་ན་ད་དམར་ཟས། དམར་ཟས་དེ་མཆོད་པའི་གཞུག་གུ་ལ་ད་ཟས་ཀྱི་ཚོད་མ་རིག་ཟ་མ་ཧ་ཅང་གི་མང་པོ་དང་ཤུགས་ཆེན་པོ་ཟ་གི་ཡོད་པ། དེ་འདྲའི་དེ་ནས་དམར་ཟས་སྤངས་ནས་དཀར་ཟས་བསྟེན་བཞག་དེ་གི་ད་གྲོད་ཁོག་དེ་རྒྱགས་ཙམ་དང་དེ་ནས་ད་ཅིག་དེ་ཙམ་ཟིག་མ་གཏོགས་ཟས་ཀྱི་ཚོད་དེ་ད་ག་རང་གིས་བཟུང་འགྲོ་གི་ཡོད་པ་དེ་ད་དངོས་གནས་ཀྱི་ཉམས་མྱོང་གི་ཚང་མ་ཉི་མ་གཅིག་གི་ཁྱེད་ཚོས་དམར་ཟས་སྤོང་བའི་དཀར་ཟས་ཟོས་དང་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་འདུག་དེ་ནས་ཡིན་དུས་དཀར་ཟས་དེ་ཟོས་འོང་དུས་རང་བཞིན་གྱི་ཟས་ཀྱི་ཚོད་དེ་ཟིན་འགྲོ་གི་འདུག་ཟས་ཀྱི་ཚོད་དེ་ཟིན་སོང་དུས་དེ་ནས་ད་ཁྲག་མཐོ་ཡ་དང་དེ་ཚོ་ལ་སོགས་པ་དེ་མི་ཡོང་བ་དེ་ཚོ་གི་ད་སྔོན་འགོག་གི་ཡག་ཤོས་དེ་བརྒྱ་ཆ་100་དང་དཀར་ཟས་བསྟེན་རྒྱུ། འོ་དེ་འདྲ་རེད། དེ་ནས་ཡང་ད་ཁྲག་དང་ནི་ཁྲག་ཤེད་མཐོ་ཡ་དང་དེ་ཚོ་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ། ད་ཆུང་དུས་ཀྱི་ལོ་20 30་དེ་ཚོ་གི་ནས་ནི་ད་ལྟ་གི་གཟབ་གཟབ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་རེད་དོ། དེ་ནས་ཡར་ལོ་40 50་ཐོན་ན་ཁྲག་ཤེད་ད་ཁོ་ཅིག་ཟོས་ཡི་འཐུང་ཡི་དེ་གི་འབྲས་བུ་དེ་ཡོངས་སུ་རྫོགས་པ་སྨིན་པའི་གནས་སྐབས་ཐབས་ཤེས་ག་རེ་བཏང་དགོས་ན་ད་ལྟ་གི་ཐབས་ཤེས་ག་རེ་བཏང་ན་ནུས་པ་གཅིག་ག་ཐོན་གྱི་མེད་པ། ད་ཐབས་ཤེས་མ་བསྟེན་པའི་བསམ་པ་གཅིག་ག་མེད། ད་ཁྲག་རྩ་བ་ཉིད་ནས་ཕབ་ཐུབ་ཀྱི་མི་འདུག་ཟེར་ངའི་གྲོགས་པོ་དང་དེ་འདྲའི་ཁ་ཤས་ཀྱིས་ད་རུང་ཟེར་གི་འདུག་ད་ཐབས་ཤེས་ཟེར་ག་མ་བསྟེན་གི་བསམ་པ་ཟེར་ཡ་ཟེར་ཁུར་མ་ཟེར་མེད། ད་ཁྲག་དེ་མར་ཕབ་ཐུབ་ཀྱི་མི་འདུག་ཟེར་དེ་འདྲ་ཟེར་ཡོང་། བྱས་ཙང་དེར་ཡོང་དུས་གི་མ་མཚམས་མེད་རྒྱུ་དེ་ལ་ནི་འབྲས་བུ་ཀུན་གྱིས་གདགས་པར་ནུས་ཟེར་ཡ་འདྲ་འདྲ། ད་ང་ཚོས་ཟོས་ཡི་འཐུང་ཡི་ཧ་ཅང་གི་ཤུགས་ཆེན་པོ་ཟོས་འབྲས་བུ་དེ་སྨིན་ནི་གི་དུས་སྐབས་མཐོང་བ་འདི་གི་ང་ཚོས་ཁ་ཐུག་ཁ་ཐུག་ག་ཐབས་ཤེས་བཏང་ཡ་མེད་འདོད་པ་ཅི་ཡ་མེད་འདོད་པ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་གི་དེ་ནས་ད་དང་པོ་གི་ནས་ནི། གང་ཐུབ་ཅི་ཐུབ་ཀྱི་ཅིག་དཀར་ཟས་ལ་རོལ་ཐུབ་པ་ཡིན་ན། དེ་ཚོ་ལ་སྔོན་འགོག་དེ་འདྲ་འགྲོ་གི་རེད་བསམ་གི་འདུག་དེ་ནས་ཡིན་དུས་ད་རང་ལ་ལྟོས་ཏེ་རང་གི་ཅིག་ཚེ་རིང་དང་ནད་མེད་པ། དེ་ནས་ཡ་ར་ད་ལྟ་གི་ཆེ་པོ་ཟིག་ཆགས་སོང་བས། ད་ཁྲག་མཐོ་དེ་གི་ཁྲག་མཐོ་ཡ་དེ་མི་ད་ལྟ་གི་ཨམ་བུ་སྐྱོན་ཅན་ཟེར་གྱི་བཟོ་ག་འོ་ད་དེ་ད་ཕལ་ཆེར་གཅིག་པ་གཅིག་རྐྱང་རེད། དེ་ཡི་དེ་ཏོག་ཙམ་མགྱོགས་པོ་སོང་ན་ཡང་ཁྲག་དེ་འཕར་ཡོང་གི་རེད། སེམས་དེ་ཏོག་ཙམ་འཚབ་བཞག་ན་ཡང་ཁྲག་དེ་འཕར་ཡོང་གི་རེད། འོ་དེ་རུ་ཡོང་དེ་གི་འོ་དེ་འདྲས་ཟིག་ཆགས་མི་འགྲོ་ཡ། དེ་ཚོ་ལ་ཕན་པ་ཧ་ཅང་གི་རང་རང་ལྟོས་ཏེ་ཕན་པ་ཧ་ཅང་གི་རྒྱ་ཆེན་པོ་ཡོད་དོ། དེ་འདྲས་ཅིག་རེད། དེ་བཞིན་དུ་ད་ཉི་ཧོང་གི་དེ་འདྲའི་ཧ་ཅང་གི་འཛམ་གླིང་ན་སྐད་གྲགས་ཡོད་པའི་དཀར་ཟས་རིང་ལུགས་པ་གི་བཤད་པ་དེ་བལྟས་པ་ཡིན་ན་སྣུམ། སྣུམ་རིགས་དེ་ཧ་ཅང་གི་མ་ཟོས་ཡ། སྣུམ་རིགས་དེ་ཉུང་ཉུང་ཟོས་པ་ཡིན་ན། ཐ་ན་ང་ཚོ་མིག་གི་དབང་པོ་ཡིན་ན་རེད། རྣ་གི་དབང་པོ་ཡིན་ན་རེད། འོ་དེ་གི་དབང་པོ་དེ་ཚོ་སོར་ཇེ་གསལ་ཡོང་གི་ཟེར་ནས་དེ་འདྲ་ཟེར་བ་ག་དེ་ཡིན་དུས་ང་ཚོ་ཤ་དེ་ཟོས་འོང་དེ་གི་རང་བཞིན་གི་ད་ཚིལ་མང་པོ་ཟ་ཡ་དང་ཞག་རྩི་མང་པོ་ཟ་ཡ། འོ་དེ་འདྲ་ཆགས་འགྲོ་གི་འདུག་དེ་འདྲའི་གི་མ། འོ་དཀར་ཟས་དེ་མང་ཙམ་ཟོས་པ་ཡིན། སྣུམ་དེ་ཉུང་ཙམ་ཟོས་པ་ཡིན་ན། དེ་ནས་འཕྲོད་བསྟེན་དང་དེ་ཚོ་གི་ཐོག་ནས་ཧ་ལས་པ་ཕན་གི་རེད་ཟེར་དེ་འདྲ་གསུང་གོ་རྒྱུ་དེ་འདྲ་རེད། ད་དེ་ཡིན་ད་མདོར་ན་ཅིག་མ་སོང་ནས་གོ་མ་ད་དེ་ཡི་དེ་གི་ད་ཚང་མ་གི་གཞན་ལ་ལྟོས་ཏེ་ཡིན་ན། ད་ཅིག་དངོས་གནས་ང་ཚོ་གཞན་གྱི་ཚེ་སྲོག་ག་ཏོག་ཙམ་མི་གནོད་པ་དང་གཞན་གྱི་ཚེ་སྲོག་ཏོག་ཙམ་སྐྱབས་དགོས་གི་བསམ་ན། ད་དེ་གི་ཐབས་ལམ་དེ་ཡག་ཤོས་དཀར་ཟས་ཟ་རྒྱུ། དཀར་ཟས་ཟ་རྒྱུ་དེ་ཐབས་ལམ་གི་ཡག་ཤོས་དང་དེ་ཡིན་འདུག་པ། དེ་ནས་རང་རང་གི་འཕྲོད་བསྟེན་ལ་བསམ་བློ་བཏང་པ་ཡིན་ན་ཡང་དཀར་ཟས་དེ་འདྲ་ཟོས་པ་ཡིན་ན་གི་དང་དེ་གི་ཡག་ཤོས་དང་དེ་རེད་འདུག་དེ་གི་དེ་ནས་རང་གཞན་གང་ལ་ལྟོས་ཏེ་ཕན་པ་རྒྱ་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་དེ་ནས་རྒྱུན་དུ་དཀར་ཟས་དང་དེ་གི་མང་ཙམ་དང་དེ་གི་བཞེས་རྒྱུ་དང་དམར་ཟས་ཉུང་ཙམ་བཞེས་རོགས་ཟེར་རྒྱུ་གི་དང་དེ་གི་དེ་ནས་རེ་བ་དང་འབོད་སྐུལ་དེ་འདྲ་ཞུ་གི་ཡིན། དེ་ནས་མཇུག་མཐར་ད་འདི་ན་ནི་གནས་པའི་ཚོགས་མི་500་བོ་ཐམས་ཅད་ཀྱི་ཚེ་རིང་ཞིང་ནད་མེད་པ། བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ། ལྷག་པར་དུ་ས་ག་ཟླ་བ་གི་འདི་གི་ནང་དུ་དགེ་བ་གང་བྱས་པ་དང་དགེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་དང་དེ་སྔོན་ནས་ཡིན། དེ་ནས་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས་ཡིན།